རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་2025 སྤྱི་ཟླ་6པའི་ཚེས་24རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཡང་རྒྱལ་སྤྱིའི་ཐོག་རྒྱལ་སྤྱིའི་གི་གསར་ཁང་ནང་གནས་ཚུལ་ཡག་པོ་ཁ་ཤས་ཤིག་འདུག་འོ་འདི་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡས་ཀྱི་འདོད་པ་ཤུགས་ཆེན་པོ་ཞིག་སླེབས་སོང་། བྱས་ཙང་ཨ་ནི་གུས་མོས་གནས་ཚུལ་ཡག་ག་ཅིག་རེད་ཤག་རེད་པ། དང་པོ་འདི་ག་རེ་འདུག་ཞུས་པ་ཡིན་ན། མདང་དགོང་དགོང་དག་ཆ་བཞག་རྒྱ་གར་མཚོན་པ་ཡིན་ན་མདང་དགོང་དགོང་དག་རེད་པ། ཨ་ནི་སྲིད་འཛིན་ཁྲོམ་གྱིས་ཁོ་རང་གི་ཨེགས་ཡོད་རེད་པ། ཨེགས་ག་དེ་སྒང་ལ་ཨ་ནི་གསལ་བསྒྲགས་ཤིག་གནང་ཤག་གསལ་བསྒྲགས་དེ་ཨི་ཛི་རལ་དང་ཨི་རན་གྱི་ཁ་སང་གི་དམག་འཁྲུག་ཞུ་བ་འོ་དེ་དང་འབྲེལ་བའི་གསལ་བསྒྲགས་ཅིག་རེད་ཤག་ད་འདས་པའི་དུས་ཚོད་བདུན་ཕྲག་གཉིས་ནང་ཨི་ཛི་རལ་དང་ཨི་རན་དམག་ཞེད་སྣང་ཚ་པོ་ཞིག་བརྒྱབ་བསྡད་སོང་ང་། དཔེ་དེ་གོ་མཚོན་བསྣམས་ནས་ད་གོ་མཚོན་ཤོག་སྦག་གཡུག་ནང་བཞིན་དཔེ་དེ་མི་དེ་ཚོས་སྤྱི་ཚོགས་དྲ་ལམ་ནང་པར་བརྒྱབ་བཞག་འདུག་པ། པར་བརྒྱབ་རྒྱུ་དེ་ང་ཚོས་ནམ་རྒྱུན་ལོ་གསར་དང་ད་རྒྱ་གར་ནང་ཡིན་ན་དི་ཝ་ལི་ཟེར་བ་དེའི་སྐབས་སུ་ཨ་ནི་གནམ་ལ་ཤོག་སྦག་ཞིག་སྤར་འདུག་དེ་འདྲའི་ནང་བཞིན་སྤྱི་ཚོགས་དྲ་ལམ་ནང་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་པ། ས་ཆ་དངོས་ལ་ཡོད་མི་སེར་དཀྱུས་མ་དེ་ཚོ་ག་ཚོད་དཀའ་ངལ་འཕྲད་བསྡད་ཡོད་རེད། ད་བཟོད་ཐབས་མེད་པའི་སྡུག་བསྔལ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་མི་སེར་དཀྱུས་མར་མཚོན་པ་ཡིན་ན་སྤུ་གུ་ཆུང་ཆུང་བྱས་ཨ་ནི་རྒན་འཁོགས་བྱས་ད་ཕོ་གསར་དང་མོ་གསར་སུ་ཡིན་པ་ཡིན་ནའི་ལས་བྱས་ཙང་ཨ་ནི་སྲིད་འཛིན་ཁྲོམ་གྱིས་མདང་དགོང་དགོང་དག་ད་དེ་རིང་རེད་ཤག་རེད་ཤག་རེད་པ། སྤྱི་ཟླ་6པའི་ཚེས་24 2025ལ་ཁོ་རང་གི་ཨེགས་ཀྱི་སོ་ཤལ་ཊུ་རུཐ་སོ་ཤལ་ཟེར་ཞིག་འདུག་པ། ཁོ་རང་གིས་འོ་འདི་ག་ག་རེ་གསུངས་འདུག་ཉི་མ་12ཕྱིན་ཚར་བའི་རྗེས་སུ་ཨི་ཛི་རལ་དང་ཨི་རན་བར་གྱི་རྙོག་དྲ་ཅིག་ཡོད་རེད་པ། འོ་འདི་དེ་རིང་ནས་བྱས་ཆུ་ཚོད་4ནང་ལོགས་རེད་པ། དེ་རིང་ད་ལྟ་ནས་བྱས་ཨ་ནི་ཆུ་ཚོད་4ནང་ལོགས་ཁོ་གཉིས་གཉིས་ཀྱི་རྙོག་དྲ་དེ་རྦད་དེ་མཚམས་ཆད་རེད། ཨ་ནི་རྦད་དེ་ complete and total རྦད་དེ་རང་གཙང་མ་གཙང་རྐྱང་ཁོ་རང་ཨ་ནི་རྙོག་དྲ་དམག་དེ་མཚམས་བཞག་རེད་ཟེར་བ། སིས་ཕ་ཡར་ལབ་ནས་དམག་མཚམས་བཞག་པ་རེད་པ། འོ་འདི་གསུངས་ཚར་བའི་རྗེས་སུ་ཨ་ནི་སྲིད་འཛིན་ཁྲོམ་གྱིས་ཨ་ནི་བཀའ་དེ་བཏང་ཚར་བའི་རྗེས་སུ་སྤྱི་ཚོགས་དྲ་ལམ་ནང་བྲིས་ཚར་བའི་རྗེས་ཀྱི་ཆུ་ཚོད་6ཡོད་རེད་པ། ཆུ་ཚོད་6རྗེས་ལ་ཨ་ནི་ཨི་ཛི་རལ་དང་ཨི་རན་དེ་གཉིས་གཉིས་བར་དུ་ལ་ཨ་ནི་དམག་ཡོང་མ་རེད་ཟེར་བ། མུ་མཐུད་བྱས་ནས་རྒྱག་གི་མ་རེད། གསལ་བསྒྲགས་གནང་ཤག་གསལ་བསྒྲགས་གནང་རྒྱུ་དེ་ལ་ཨི་ཛི་རལ་གྱིས་ཨ་ནི་ག་རེ་ལན་བརྒྱབ་འདུག་ཨི་ཛི་རལ་གྱིས་ག་རེ་གསུངས་སོང་། ཨི་ཛི་རལ་གྱི་ད་དཔོན་རིགས་མཐོ་ཤོས་ཅིག་ཡོད་རེད་པ། ཁོང་ཚོས་ག་རེ་ལབ་འདུག་སྲིད་འཛིན་ཁྲོམ་གྱིས་ཨ་ནི་ད་རྒྱལ་སྤྱིའི་ཐོག་ལ་གསལ་བསྒྲགས་གནང་རྒྱུ་དེ་ཨི་ཛི་རལ་ངོས་ནས་རྦད་དེ་མོས་མཐུན་ཡོད་ཟེར་བ། ཨེག་སེབ་ཊེཌ་ལབ་ན་མོས་མཐུན་ཡོད་ཟེར་བ། དེ་ནང་བཞིན་གྱི་ཁོ་རང་ཚོའི་དམིགས་ཡུལ་ཅིག achieved all its objectives ཟེར་འདུག་ཁོ་རང་ཚོའི་དམིགས་ཡུལ་ཚང་མ་འགྲུབ་སོང་། ཨ་ནི་བྱས་ཙང་སྲིད་འཛིན་ཁྲོམ་གྱིས་གསུང་རྒྱུ་ཚང་མ་ལོ་ལོ་ཨ་ནི་བརྒྱ་ཆ་100ནས་100བར་དུ་རྒྱབ་སྐྱོར་ཡོད་ལབ་ནས་མོས་མཐུན་ཡོད་ཁས་ལེན་ཡོད་ཟེར་འདུག་ཅེས་མཉམ་སྤྱོད་གནང་ཤག་ད་ཁོང་ཚོས་རྦད་དེ་achieved all its objectives ཟེར་འདུག་དམིགས་ཡུལ་ཚང་མ་འགྲུབ་སོང་ཟེར་དེའི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ཉིན་ཤས་སྔོན་ལ་སྲིད་འཛིན་ཁྲོམ་གྱིས་ཨ་རི་རང་གི་དམག་མི་བཏང་བྱས་རེད་པ། མཁའ་དམག་ཟེར་བ་གནམ་གྲུ་བཏང་བྱས་ཨི་རན་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་བཟོ་སའི་ས་ཆ་གསུམ་འདུག་ག་ས་ཆ་གསུམ་དེ་ཧྥ་ཏྲོ་ན་ཐན་ཛ་ཨིས་ཐན་ཧྥན་དེ་གའི་གསུམ་ལ་ཨ་ནི་ཨ་རིའི་གནམ་གྲུ་བཏང་བྱས་རྦད་དེ་རྩ་མེད་བཏང་ཡིན་ལབ་སོང་ང་། དེ་ཚོ་ལ་མཚོན་པ་ཡིན་ན་ད་ལྟ་ནིའུ་ཀི་ལི་ཡར་ཝེ་པོན་ཟེར་དུས་རྡུལ་ཕྲན་གྱི་མཚོན་ཆ་དེ་བཟོས་བྱས་དེ་འོ་རེད། བྱས་ཙང་ཨ་ནི་སྲིད་འཛིན་ཁྲོམ་གྱིས་གནད་ལ་འཁེལ་བྱས་དེ་མིས་བཟོས་རིག་ནུས་བེད་སྤྱད་བྱས་རེད་པ། ཨ་ནི་གོ་མཚོན་རྦད་དེ་ལྗིད་ཁོག་ལྗིད་ལོས་དེ་ག་ཡོད་ས་ད་ཁྲི་གསུམ། ལྗིད་ཁོག་ལྗིད་ལོས་ཁྲི་གསུམ་བྱེད་རྒྱུ་གི་གོ་མཚོན་ཅིག་གནམ་ནས་མར་གཡུགས་བྱས། པར་མཐོང་ཡ་འདུག་ག་སྔོན་ལ་དང་རྗེས་ལ་གོ་མཚོན་དེ་གནམ་ནས་གཡུག་དུས་ཙམ་པ་རྦད་དེ་ས་བར་འཛུལ་འགྲོ་གི་ཡོད་ས་རེད་པ། ས་བར་འཛུལ་བྱས་ས་བར་ནས་གཏོར་ཡ་ཞུ་བ་འོ་འདྲ་རེད་ཤག་གོ་མཚོན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རྒྱུ་ཅིག་གནམ་ནས་པར་རྒྱག་རྒྱུ་དེ་ཚོ་མཐོང་ཡ་འདུག་སྔོན་དང་རྗེས་ཟེར་བ། སྔོན་ལ་སྐྱ་ཕག་པ་རེད་བྱས་དེ་ནས་སྔོན་པོ་ཆགས་རྒྱུ་སོགས་ཞིག་འདུག་ག་ས་ཆ་གསུམ་འདི་ལ་ཨ་འདྲ་མཐོང་ཡ་འདུག་བྱས་ཙང་ཨ་ནི་ཁ་སང་ཨི་ཛི་རལ་གྱིས་ལབ་ཡས་དེ་ཨ་ནི་སྲིད་འཛིན་ཁྲོམ་གྱིས་དམག་དེ་མཚམས་ཞོག་གསུང་ཡས་དེ་མོས་མཐུན་ཡོད་ཟེར་བ། ཁོ་རང་ཚོའི་དམིགས་ཡུལ་དེ་འགྲུབ་སོང་གསུང་ཡས་དེ་དེ་རེད། ནིའུ་ཀི་ལི་ཡར་ཝེ་པོན་ཟེར་བ་ཨི་རན་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་བཟོ་ས་དེ་སྲིད་འཛིན་ཁྲོམ་གྱིས་དམག་མི་བཏང་བྱས་གཏོར་བ་རེད་པ། ཨ་ནི་དེ་ལ་ད་ཁོ་རང་ཚོའི་དམིགས་ཡུལ་དེ་འགྲུབ་སོང་བྱས་ཙང་ཨ་ནི་སྲིད་འཛིན་ཁྲོམ་གྱིས་དེ་རིང་དམག་མཚམས་བཞག་ལབ་དེ་ལ་ཨ་ནི་བཞག་ཡིན་གསུངས་པ་རེད། དེ་ནས་ཨི་རན་ངོས་ནས་ལན་ག་རེ་བརྒྱབ་འདུག་ཟེར་བ། རྦད་དེ་སྤྱི་ཚོགས་དྲ་ལམ་ཡིན་ནའི་གསར་ཁང་ཁག་ཡིན་ནའི་ཁོ་རང་ཚོས་ཡིན་ཟེར་ལབ་མི་འདུག་མེད་ཟེར་ལབ་མི་འདུག་རེད་པ། འདི་ག་ལ་ཁ་ཁ་བྱས་བསྡད་བསྡད་ཤག་འོ་འདུག་བྱས་ཨ་ནི་ག་འདྲ་མ་འདྲ་ མཐའ་མ་དེ་སྲིད་འཛིན་ཁྲོམ་གྱིས་ཉི་མ་12ཀྱི་དམག་འཁྲུག་དེ་ཉི་མ་དེ་རིང་ནས་བྱས་མཚམས་བཞག་པ་རེད། འོ་འདི་གསུངས་ཤག་འོ་དེ་ནང་བཞིན་གྱི་ཨི་ཟི་རལ་གྱི་དཔོན་རིགས་ཤིག་འདུག་ནེ་ཐན་ཡ་ཧུ་ཟེར་བ་དེ་ཁོ་རང་གིས་སྲིད་འཛིན་ཁྲོམ་གྱིས་ཨི་རན་ནང་ཡོད་པའི་རྡུལ་ཕྲན་མཚོན་ཆ་བཟོ་ས་དེ་རྩ་མེད་བཏང་པ་དེ་ལ་བསྔགས་བརྗོད་མང་པོ་ཅིག་བཏང་གནང་ཤག་དེ་ནང་བཞིན་གྱི་ཁོང་གིས་བཀྲ་ཤིས་བདེ་ལེགས་ཟེར་བ་ཨིན་སྐད་ནང་གསུངས་སོང་། བཀྲ་ཤིས་བདེ་ལེགས། ཨ་ནི་སྲིད་འཛིན་ཁྲོམ་གྱིས་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་ཡོད་རེད། དེ་གོ་ལ་ཁྱོན་ཡོངས་ལ་ཨི་ཟི་རལ་གཅིག་པུ་མིན་པ་བྱས་གོ་ལ་ཁྱོན་ཡོངས་ལ་མི་གསོད་ཁྲག་སྦྱོར་བྱས་ཅིག་ཆེན་པོ་ཅིག་ལས་ཀ་ཆེན་པོ་ཅིག་བཀག་སྡོམ་གནང་ཐུབ་པ་རེད་ཟེར་བ། བྱས་ཙང་ཨ་ནི་དེ་ཨི་ཟི་རལ་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་གསུངས་ཤག་ཁོང་གིས་ཨ་ནི་ཨི་ཟི་རལ་དམག་མཚམས་བཞག་ལས་དེ་ལ་ཨ་ནི་ཁས་ལེན་བྱེད་ཀྱི་ཡོད། དང་ལེན་ཡོད། ཨ་ནི་ཁོ་རང་ཚོས་ད་དམག་རྒྱག་དགོས་ཀྱི་དགོས་པ་རྒྱུ་མཚན་ཅིག་ཡོད་རེད་པ། འོ་འདི་རྒྱབ་ལྗོངས་འདི་འགྲུབ་ཐུབ་སོང་ཟེར་བྱས་ནས་འགྲེལ་བཤད་བསྐྱོན་ཤག་གསར་ཁང་ནང་ལ། ཨི་ཟི་རལ་གྱི་སྲིད་བློན་Prime Minister་ཟེར་བ་བེན་ཇ་མིན་བི་བི་ནཱ་ཐན་ཡ་ཧུ་ཟེར་འདུག་ཁོ་རང་སྤྱི་ལོ་1949ལོའི་སྤྱི་ཟླ་10པའི་ཚེས་21ལོ་ལ་སྐྱེས་སྐྱོར་ཤར་བ། ད་ལྟ་ཨི་ཟི་རལ་ནང་ལོགས་ཡོད་པའི་གྲོང་ཁྱེར་ཆེ་ཤོས་ཏེལ་ཨ་བི་ཞེས་པ་ཞིག་འདུག་འོ་འདི་ནང་ལ་སྐྱེས་བྱས་ཟེར་བ། ཁོ་རང་ཆུང་ཆུང་ནས་བྱས་ཕི་ལན་ཏྲོ་ཕི་ཡ་ལབ་ས་ཆ་ཞིག་འདུག་ཨ་རིའི་ནང་ལོགས་ལ་མངའ་སྡེ། འོ་འདི་ལ་འཚར་ལོངས་བྱུང་ཤག་རེད་པ། ཁ་ཆེན་ཞུས་པ་ན་ཁོ་རང་གི་པཱ་ལགས་འདི་ནི་ལུག་རྒྱུད་ཀྱི་རྒན་ལགས་ཅིག་རེད་ཤག་ལུག་རྒྱུད་བསླབ་གནང་མཁན་ཅིག་རྒན་ལགས་ཅིག་རེད་ཤག་ཕ་གི་ཕི་ལན་ཏྲོ་ཕི་ཡ་ལབ་པའི་ས་ཆ་འདིའི་གཙུག་ལག་སློབ་གཉེར་ཁང་ཅིག་གི་རྒན་ལགས་རེད་ཤག་རེད་པ། བྱས་ཙང་ཁོ་རང་དང་པོ་ད་ཕ་གི་ཨ་རི་ལ་སློབ་སྦྱོང་གནང་བྱས་ནི་དམག་མི་ཟེར་བ་དམག་མི་ནང་ལ་ཞུགས་ཤག་འཛུལ་ཞུགས་གནང་ཤག་དེ་ནས་ཨར་ཀི་ཊེག་ཅར་ལབ་ར་བཟོ་བཀོད་ཡོད་ར་བཟོ་བཀོད་སྒང་ལ་སློབ་སྦྱོང་གནང་ཤག་དེ་ནས་མེ་ནེཇ་མེན་ཊི་ཟེར་བ་དོ་དམ་གྱི་སློབ་སྦྱོང་གནང་ཤག་དེའི་རྗེས་ནས་ཆབ་སྲིད་སྒང་ལ་སློབ་སྦྱོང་གནང་ཤག་ར་བ། སློབ་སྦྱོང་དེ་གནང་ས་དེ་ཧ་ཝར་ཌི་རེད་ཤག་ཧ་ཝར་ཌི་གཙུག་ལག་སློབ་གཉེར་ཁང་ནང་ལ་སློབ་སྦྱོང་གནང་བྱས། དེ་ནས་སྤྱི་ལོ་1967ནས་བྱས་73བར་དུ་ཁོ་རང་དམག་མིའི་ནང་ལ་ཞུགས་ཤག་ར་བ། དམག་མིའི་ནང་ཞུགས་བྱས་ནི་ད་དམག་མིའི་ནང་ལོགས་ལ་མང་པོ་ཡོད་ར་བ། ལས་ཀ་འདྲ་མི་འདྲ་འོ་དེ་ཚོའི་ནང་ལ་འཛུལ་ཞུགས་གནང་ཤག་འོ་འདུག་བྱས་ནས་རིམ་པས་ཁོ་རང་ཆབ་སྲིད་ཀྱི་ལམ་བུ་འདི་ག་ལ་ཞུགས་ཤག་ར་བ། སྤྱི་ལོ་ཨི་ཟི་རལ་གྱི་དཔོན་རིགས་དང་དཔོན་རིགས་དེ་ཨི་ཟི་རལ་གྱི་ལོ་རྒྱུས་ནང་ལ་ཨི་ཟི་རལ་གྱི་སྲིད་བློན་གནང་བ་རིང་ཤོས་བྱས་པ་དུས་ཡུན་རིང་ཤོས་དེ་རེད་ཤག་ཁོ་རང་ཁྱོན་བསྡོམས་ལོ་17ཙམ་ཅིག་རྐུབ་བཀྱག་འདི་ག་བཞུགས་བཞུགས་ཤག་ཟེར་བ། སྤྱི་ལོ་1996ནས་བྱས་99བར་དུ་ཅིག་བྱས། ཡང་2009ནས་བྱས་2021བྱས། ཡང་2022ནས་བྱས་ཨ་ནི་ད་ལྟ་2025ལ་སྲིད་བློན་རེད་པ། བྱས་ཙང་ཁོ་རང་གི་མི་ཚེ་གི་ལོ་རྒྱུས་འདི་བལྟས་པ་ཡིན་ན་ལོ་17ཁོ་རང་ཨ་ནི་མི་མང་གི་འོས་འདེམས་བྱས་བྱས་ཨ་ནི་ཨི་ཟི་རལ་གྱི་དཔོན་རིགས་ཅིག་ལ་བསྐོ་བཞག་བྱས་ཤག་ཟེར་བ། མི་གཅིག་གི་མི་ཚེ་ནང་ལོ་17ཟེར་ན་རིང་པོ་དུས་ཡུན་རིང་པོ་ཞེ་དྲག་རེད་པ། ད་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཁོ་རང་དཔོན་རིགས་ཡག་པོ་ཅིག་ཡིན་པ་སྟོན་གྱི་ཡོད་རེད་པ། ཡིན་ནའི་ལས་གལ་སྲིད་ཨི་ཟི་རལ་ནས་ཨ་ནི་ག་རེ་Operation Lion ལབ་ནས་མིང་ཅིག་བཏགས་བྱས་ཨི་རན་ནང་ལོགས་ལ་འཇབ་རྒོལ་བྱས་སོང་ཨ། འདི་ཁོ་རང་གི་ནོར་འཁྲུལ་ཆེན་པོ་ཞིག་མཐོང་གི་འདུག་ར། གུས་མོའི་བསམ་ཚུལ་ཡིན་ན། ཨི་རན་གྱིས་ཨ་ནི་རྡུལ་ཕྲན་མཚོན་ཆ་བཟོས་པ་ཡིན་ནའི་ལས་སྐད་ཆ་བཤད་ཡོད་རེད་པ། ད་ག་ནམ་ད་ཨི་རན་འདི་ཡང་ཁ་ཆེ་ལུང་པ་ཨི་ཟི་རལ་འདི་གྲངས་ཉུང་མི་རིགས་ཅིག་ཆགས་བསྡད་འདུག་ཨ། ཕ་གི་དཀྱིལ་ཤར་གྱི་ལུང་པར་མཚོན་པ་ཡིན་ན་བྱས་ཙང་སྐད་བཤད་ས་ཅིག་ཡོད་ཀྱི་མ་རེད་པ། ད་ག་ནམ་ད་ཆབ་སྲིད་ཀྱི་རྙོག་དྲ་དེ་མང་པོ་ཞེ་པོ་ཅིག་འདུག་རེད་པ། དངོས་གནས་མང་མང་མ་ཤེས་མགོ་རྙོག་རྙོག་མ་ཤེས་པ་ཧ་གོ་མི་འདུག་ག་ག་ནམ་ན་ཁོ་རང་གི་མི་ཚེའི་ནང་ལ་ལོ་17ཨི་ཟི་རལ་གྱི་ནི་དཔོན་རིགས་མཐོ་ཤོས་སྲིད་བློན་གནང་བཞུགས་ཤག་འོ་འདྲ་ཤག་ཁོ་རང་ཚོ་ཨི་ཟི་རལ་དང་ཨི་རན་བར་ལ་ནི་སྲིད་འཛིན་ཁྲོམ་གྱིས་ད་དམག་མཚམས་བཞག་པ་རེད་ཟེར་དུས་དེ་རིང་ནས་བྱས་གནས་ཚུལ་འདི་གོ་དུས་ཡང་སེམས་ནང་ལ་དགའ་ཚོར་ཆེན་པོ་ཞིག་འདུག་ག་ཁ་ཆེ་གསར་ཁང་ནང་དང་ནི་ཕ་གི་སྤྱི་ཚོགས་དྲ་ལམ་ནང་ལ་མང་པོ་ཞེ་པོ་ཅིག་མཐོང་ཡོང་འདུག་ག་མི་སེར་དཀྱུས་མ་འདྲ་དམིགས་བསལ་གྱི་སྤུ་གུ་ཆུང་ཆུང་དེ་འདྲས་དང་ཁྲག་ཐོན་བསྡད་རྒྱུ་དང་རྒན་གོག་དེ་འདྲས་སྙིང་རྗེ་བས་དེ་ནི་མི་སེར་དཀྱུས་མ་ཚང་མ་མྱངས་བསྡད་འདུག་ཨ་ནི་ཨི་རན་ནང་ལོགས་ཡིན་ནའི་འདྲ་ཨི་ཟི་རལ་ཡིན་ནའི་འདྲ་བས་དེ་དམག་གནམ་ནས་འདི་ཞུས་པ་ནང་བཞིན་རེད་པ། ཤོ་སྦག་སྦག་སྦག་ནང་བཞིན་སྦག་བྱས་པས་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་ཨ། ཨི་ཟི་རལ་ལ་གཏོར་སྐྱོན་ཆེན་པོ་ཞེ་པོ་ཅིག་ཕྱིན་འདུག་ཨ། ཨི་ཟི་རལ་ད་ལྟ་དཀྱིལ་ཤར་གྱི་ལུང་པ་ཟེར་བ་མི་ཌལ་ཨིསི་ཞེས་པ་ནང་ལ་ཨ་ནི་ཡར་ཐོན་ཅན་གྱི་རྒྱལ་ཁབ་འདི་ཨི་ཟི་རལ་གཅིག་པུ་རེད་ཟེར་བ། ཨི་ཟི་རལ་འདི་ཁྱོན་ཡོངས་ནས་ལུང་པ་འདི་གྲ་རྒྱས་པོ་ཞིག་ཡག་པོ་ཞེ་པོ་ཆགས་བསྡད་འདུག་ག་མི་རིགས་དེ་ཚོ་ཡིན་ནའི་ལས་ཚན་རིག་པ་དང་ཨེམ་ཆི་དང་ཆབ་སྲིད་པ་དང་འདི་འདྲས་ཀྱང་སློབ་སྦྱོང་སྐོར་ཞེ་པོ་ཅིག་བྱེད་བསྡད་མཁན་གྱི་མི་རིགས་ཅིག་རེད་འདུག་ག་བྱས་ཙང་ཁོང་ཚོས་ལོ་ཉུང་ཉུང་ཅིག་ནང་ལ་དུས་ཚོད་ཐུང་ཐུང་ཅིག་ནང་ཨི་ཟི་རལ་འདི་ཡག་པོ་ཞེ་པོ་ཅིག་བཟོ་ཐུབ་འདུག་ག་ཨ་ནི་ད་གལ་སྲིད་དམག་ཤུགས་ཆེན་པོ་ཞིག་བརྒྱབ་བྱས་ཨ་ནི་གཏོར་སྐྱོན་ཆེན་པོ་ཞིག་ཕྱིན་པ་རེད་པ། ད་ཅ་ལག་ད་ཅ་ལག་རེད། དེ་ལ་མི་ཚེ་སྲོག་སྐོར་མང་པོ་ཞེ་པོ་ཅིག་མེད་པ་ཆགས་བསྡད་རེད་པ། ཨ་ནི་མིའི་སེམས་ནང་འཇིགས་པ་ག་ཚོད་ཡོད་རེད་པ། ཨ་ནི་དམིགས་བསལ་གྱི་ད་རྒན་གོག་ཡིན་ནའི་འདྲ་སྤུ་གུ་ཡིན་ནའི་འདྲ་ཕོ་གསར་ཡིན་ནའི་འདྲ་མོ་གསར་ཡིན་ནའི་འདྲ་མི་སེར་དཀྱུས་མ་དེ་ཚོ་ནི་བྲོས་ན་བྲོས་ འཕྲོད་ས་ཡོད་མ་རེད་པ། ཏོག་ཙམ་ཅིག་དཔལ་འབྱོར་ཡོད་རྒྱུ་དང་བི་ཛ་ཟེར་བ་པཱ་སི་པོར་ལག་འཁྱེར་ཡོད་རྒྱུ་དེ་ཚོ་ཨ་རི་ལོག་འགྲོ་བྱེད་འདུག་གསར་འགོད་པས་པར་བརྒྱབ་བཞག་འདུག་པར་བརྒྱབ་བྱས་ཁྱེད་ཚོ་ག་པར་འགྲོ་ཡ་ཡིན་ལབ་དུས། ཨ་ནི་ལུང་པ་འདི་ད་ད་ལྟའི་ཆ་ནས་བདེ་འཇགས་མི་འདུག་ང་ཚོ་ཨ་རི་ལ་འགྲོ་ཡ་ཡིན། ད་ལྟ་ཨི་ཟི་རལ་གྱི་American Israel ལབ་འདི་འདུག་ཨ་རིའི་མི་སེར་བྱས་ཡང་ཨི་ཟི་རལ་གྱི་མི་ཡིན་རྒྱུ་འདྲ་ཁོང་ཚོས་གསར་ཁང་ནང་འགྲེལ་བཤད་རྒྱག་འདུག་ད་ལྟ་ང་ཚོ་ཨི་ཟི་རལ་ལུང་པ་འདི་ང་ཚོའི་རེད། ཡིན་ནའི་ལས་ང་ཚོ་ཨ་རིའི་གི་མི་སེར་ཡིན། ད་ལྟ་ཆ་ནས་འདི་བརྟན་པོ་མི་འདུག་ཟེར་བ་ཞེད་སྣང་ཚ་པོ་ཞིག་འདུག་ཕར་ལོག་འགྲོ་ཡིན་ས། ད་མི་ཆ་རྐྱེན་ཡོད་རྒྱུ་དེ་ཚོ་ལོག་འགྲོ་རེད་པ། ཡང་ལོག་འགྲོ་ན་གང་བྱུང་མང་བྱུང་བྲོས་འགྲོ་ས་ཡོད་རེད་པ། པེ་ཤག་ཡོད་རྒྱུ་དེ་ཚོ་མྱང་ཡ་དེ་མི་སེར་དཀྱུས་མ་དེ་ཚོ་རེད་འདུག་དེ་ནང་བཞིན་ཨི་རན་ནང་ལོགས་སྙིང་རྗེ་འགྲོ་འདུག་ཁྱེད་རང་ཚོས་ད་གཟིགས་ཡོད་རྒྱུ་རེད་པ་ཚང་མས། ད་ལྟ་ཁ་སང་CNN གསར་ཁང་གིས་འདི་བྱེད་འདུག་བཅར་འདྲི་ཞུ་དུས་ཙམ་པ་མི་མང་པོ་ཞིག་གིས་གདོང་སྟོན་མི་འདུག་ང་ཚོ་ཞེད་ཀྱི་འདུག་ཟེར། ཁོང་ཚོས་ཨི་རན་ནང་ལོགས་ཀྱི་ཁ་ཆེ་གི་སྤྱི་མཐུན་རྒྱལ་ཁབ་ཅིག་བཙུགས་ཡོད་རེད་པ། བྱས་ཙང་ཁ་ཆེ་གི་སྤྱི་མཐུན་རྒྱལ་ཁབ་དེ་བཙུགས་དུས་མི་མང་ལ་དཔེ་དངངས་སྐྲག་དང་ཞེད་སྣང་ཡོད་ས་རེད། སྨྲ་བརྗོད་རང་དབང་ཡོད་ས་མ་རེད་པ། སོ་སོ་ཅིག་གཞུང་ལ་ཁ་བཏང་འདྲ་བྱས་ན་བསད་བཞག་ཡོད་ས་རེད་པ། བྱས་ཙང་ཨ་ནི་མི་མང་པོ་ཞིག་གདོང་སྟོན་མི་འདུག་རེད་པ། ཨ་ནི་བཤད་ལ་ཞེད་ཀྱི་འདུག་ཟེར་བ། ཨ་ནི་སྤུ་གུ་ཆུང་ཆུང་ཞིག་དང་ཨ་མ་ཞིག་འདུག་ཁོང་ཚོ་སུཊ་ཀེ་སི་ཟེར་བ་སོ་སོའི་ཅ་ལག་དེ་འཁྱེར་བྱས་ཅིག་ཡར་མར་འགྲོ་རྩིས་རེ་བྱས་ཏེ་ཤག་ཨ་ནི་གསར་འགོད་པས་སྐད་ཆ་དྲིས་འདུག་སྤུ་གུ་ཆུང་ཆུང་དེ་ལ། བུ་ཞིག་འདུག་ལོ་12་13་ཆགས་ཀྱི་ཡོད། ཁྱེད་ཚོ་ག་པར་འགྲོ་ཡིན་ལབ་དུས། ཨ་ནི་ང་ཚོ་ད་བོད་པ་སྤུན་ཀྱག་འདྲ་ཅིག་ཡོད་རེད་ཟེར་བ། འོ་འདི་ལ་འགྲོ་བ་བསམ་སོང་ཟེར་བ། ཨ་མས་ཁྲིད་འོང་ལབ་འདུག་ཨ་ནི་སྤུ་གུ་དེ་བསམ་ཚུལ་སྐད་ཆ་དྲིས་འདུག་ཁྱེད་ཚོ་རང་བྱས་ན་བསམ་ཚུལ་ག་རེ་ཡིན་ཟེར་འདུག་ཨ་ནི་སྤུ་གུ་དེ་ག་ལབ་འདུག་ད་ལྟའི་དམག་དེ་འཕྲོས་རྗེས་ཨ་ནི་ད་ལྟ་ཁ་ཆེ་གི་འཇུས་བསྡད་རྒྱུ་གི་གཞུང་འདི་སྟོབས་སྐྱོ་ལོག་ན་འགྲིག་ས་རེད། སྤུ་གུ་ཆུང་ཆུང་ཅིག་གིས་འདི་འདྲ་བཤད་སོང་། ད་ཁོ་ན་ཚོ་འདི་བཤད་རྒྱུ་འདི་ག་རེ་མཚོན་གྱི་རེད་ཟེར་ན། ཨི་རན་ནང་ལོགས་ཀྱི་དཔོན་རིགས་ད་ལྟ་འཇུས་བསྡད་མཁན་ཅིག་ཡོད་རེད་པ། ཁ་ཆེ་གི་སྤྱི་མཐུན་ཚོགས་པ་ལབ་དེ་ཡག་པོ་མེད་པ་ཅིག་སྟོན་གྱི་ཡོད་རེད་པ། སྤྱིར་བཏང་ཨི་རན་འདི་སྣུམ་གྱི་ལུང་པ་ཅིག་བྱས། གེ་སི་ཟེར་བ་འདི་མང་པོ་ཡོད་རྒྱུ་གི་ལུང་པ་ཅིག་རེད་འདུག་ག་ཨ་ནི་ད་དམངས་གཙོའི་ལུང་པ་རེ་ཅིག་ཆགས་བྱས་མི་སེར་ལ་དངོས་གནས་ཀྱི་ཨ་ནི་བདེ་སྡུག་ཅིག་བསྐྲུན་ཐུབ་ན་ད་ཡག་པོ་ཞེ་པོ་ཅིག་རེད་པ། ཡིན་ནའི་ལས་དམར་ཤོག་གི་ད་དམར་ཤོག་དང་གཅིག་པ་རེད་པ། ཡང་ད་མི་གཅིག་གིས་ཟིན་བསྡད་བྱས་མི་མང་ལ་དབང་ཆ་མེད་རྒྱུ་འདྲ་ཅིག་རེད་འདུག་སྙིང་རྗེ། འོ་འདྲ་རེད་ཤག་ད་རྡོག་རྡོག་དེ་དམག་ལས་དེ་ལ་མི་སེར་དཀྱུས་མ་ང་ནང་བཞིན་ཁྱེད་རང་ནང་བཞིན་ང་རང་ཚོ་ནང་བཞིན་རེད་པ། མྱངས་བསྡད་ཤག་བྲོས་ན་བྲོས་ས་ཡོད་མ་རེད་པ། སྦ་ས་ཡོད་མ་རེད་པ། དམག་ཤོར་བ་ཡིན་ན་ད་ཨ་ནི་རྒྱབ་ལྗོངས་ཡོད་མ་རེད་པ། ཅིག་དངུལ་མང་པོ་རེ་བྱས་སྦ་ས་ཡག་པོ་རེ་ཞུ་རྒྱུ་ཡིན་ན་ཡང་ལམ་སང་ཁོ་བྲོས་འགྲོ་ཡ་ཡོད་རེད་པ། དེ་འདྲ་མེད་པ་བྱས་ནི་ང་ཚོའི་སོ་འདྲ་མྱངས་བསྡད་རེད་ཤག་དམག་ཤོར་བ་ཡིན་ན་ད་འོ་འདྲ་རེད་ཤག་ཁོ་ན་ཚོ། དེ་ནས་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་སྙིང་རྗེ་མོ་ཞིག་འདུག་ར། གསར་འགྱུར་དེ་བིལ་གེ་ཊི་རེད་པ། སྔོན་མ་སྔོན་མ་ཨ་ནི་མའི་ཁོ་རོ་སོཕ་ཟེར་བ་དེ་བཟོས་གནང་མཁན་ཞུ་བ། བིལ་གེ་ཊི་ཁོང་གིས་ཨ་ནི་བྱ་བ་ཡག་པོ་ཅིག་གནང་ཡ་རེད་ཤག་གསལ་བསྒྲགས་གནང་ཚར་ཤག་རེད་པ། བིལ་གེ་ཊི་ཁོང་མཚོན་པ་ཡིན་ན་དུས་ཚོད་ཅིག་ནང་ལ་ཨ་ནི་འདི་རེད་པ། འཛམ་གླིང་ནང་ཕྱུག་བདག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་པ། ད་ཁོ་རང་གི་མི་ཚེ། ཆུང་དུས་ཀྱི་མི་ཚེ་འདི་ག་འདྲ་འདུག་ཞུས་པ་ཡིན་ན། སྤྱི་ལོ་1955འི་སྤྱི་ཟླ་10པའི་ཚེས་པ་28ལ་འཁྲུངས་ཤག་རེད་པ། ཝ་ཤིང་ཏོན་ལ་འཁྲུངས་ཤག་རེད་པ། ཁོ་རང་པཱ་ལགས་དེ་ལོ་ཡར་ཟེར་བ་ཁྲིམས་རྩོད་པ་ཅིག་རེད་ཤག་ཨ་ནི་ཨ་མ་ལགས་དེ་སློབ་གྲྭའི་རྒན་ལགས་ཅིག་རེད་ཤག་རེད་པ། མེ་རི་མེག་སི་ཝེལ་གེ་ཊི་སི། དེ་ནས་ཁོ་རང་ལོ་13གྱི་སྐབས་སུ་ལེག་སའིཌ་སི་ཀུལ་ལབ་ཞིག་འདུག་སློབ་གྲྭ་ཞིག་འོང་དེ་ནང་ལ་ཨ་ནི་ཀམ་པུ་ཊར་རེད་པ། ཀམ་པུ་ཊར་པོ་རོ་གྷ་རམ་ཟེར་འདུག་པ། འདི་ག་སློབ་སྦྱོང་གནང་ཤག་སློབ་སྦྱོང་གནང་རྗེས་ཁོ་རང་གིས་འདི་བཟོས་ཤག་ལོ་13སྐབས་སུ་ཊིག་ཊེག་ཊུ་ལབ་རྩེད་མོ་གེམ་ཟེར་བ། ད་ལྟ་འཕྲུལ་ཆས་ནང་གློག་ཀླད་ནང་རྩེད་མོ་རྩེ་ཡོད་རྒྱུ་གི་དེ་འདྲ་ཅིག་བཟོས་ཤག་ཟེར་བ། ལོ་13ནས་བྱས། འོང་དུ་བྱས། ཨ་ནི་སྤྱི་ལོ་1973ལ་ཧར་ཝརཌ་ཡུ་ནི་ཝར་སི་ཊི། ཧར་ཝརཌ་གཙུག་ལག་སློབ་གཉེར་ཁང་ནང་སློབ་སྦྱོང་གནང་ཤག་ཨང་རྩིས་དང་མེཐ་ཟེར་བ་ཀམ་པུ་ཊར་གློག་ཀླད་སྒང་ལ་ཀམ་པུ་ཊར་སའེན་སི། གློག་ཀླད་ཀྱི་ཚན་རིག་ཡོད་པ། འོང་འདི་ག་སློབ་སྦྱོང་གནང་ཤག་དེ་ནས་ལོ་གཉིས་ཀྱི་རྗེས་སུ་ཁོ་རང་ཧར་ཝརཌ་གཙུག་ལག་སློབ་གཉེར་ཁང་ནས་མར་ཐོན་ཤག་རེད་པ། ཌོབ་ཨའུ་ཊི་ཟེར་བ། སློབ་གྲྭ་ནས་སློབ་གྲྭ་འགྲོ་གི་འགྲོ་གི་མར་ཐོན་ཡ་བྱས་པ། འོང་དེ་འདྲ་གནང་ཤག་ལོ་གཉིས་རྗེས་ནས་ད་ཐོན་རྗེས་ཁོ་རང་གི་མི་ཚེའི་ནང་ལ་མའི་ཁོ་རོ་སོཕ་ཟེར་བྱས་པ། འོང་འདི་ཨ་ནི་བཟོ་ཡ་འགོ་བཙུགས་ཤག་ཟེར་བ། ཨ་ནི་སྤྱི་ལོ་1975དེ་ནས་འགོ་བཙུགས་ཤག་མའི་ཁོ་རོ་སོཕ་བཟོས། ད་གོ་ལ་ཁྱོན་ཡོངས་ལ་བེད་སྤྱོད་ཆེ་ཤོས་ཤིག་དང་སྐད་གྲགས་ཆེ་ཤོས་ཀྱི་ཨ་ནི་མཉེན་ཆས་ཤིག་རེད་པ། མའི་ཁོ་རོ་སོཕ་ཟེར་དེ་ལེབ་ཊོབ་ཀམ་པུ་ཊར་ནང་བླུགས་བསྡད་བྱུང་། འོང་འདི་ཁོ་རང་གིས་བཟོས་གནང་ཤག་སྤྱི་ལོ་1973ལ་ཁོ་རང་ཧར་ཝརཌ་གཙུག་ལག་སློབ་གཉེར་ཁང་ནས་མར་ཐོན་རྗེས། སྤྱི་ལོ་1975ལ་ཨ་ནི་མའི་ཁོ་རོ་སོཕ་ཟེར་དེ་རྨང་གཞི་ཞུ་བ། བེ་སིག་ཟེར་བ། རྨང་གཞི་དེ་བཟོས་གནང་ཤག་རེད་པ། རྨང་གཞི་དེ་བཟོས་རྗེས་དེ་ནས་ག་ལེ་ག་ལེ་ཡར་རྒྱས་བཏང་རྗེས། སྤྱི་ལོ་1985འི་ནང་ལོགས་ལ་ཝིན་ཌོ་སི་ལབ་དེ་བཙུགས་གནང་ཤག་རེད་པ། བཟོས་ཤག་བཟོས་རྗེས་ཨ་ནི་དེ་ནས་PC ལབ་དེ་དུས་ཚོད་ཅིག་སླེབས་ཚར་བ་རེད་པ། ང་ཚོ་དེ་ཡོད་པ་རྡོག་རྡོག་ཅིག་ཉི་མ། ལེབ་ཊོབ་ཀམ་པུ་ཊར་PC་དེ་ཚོའི་ནང་བླུག་ཡས་བྱུང་བ་འོ་འདི་བཙུགས་ཤག་ཕྱི་ལོ་2000་ལོར་ཁོ་རང་གི་བིལ་གེ་ཊི་ཟེར་བ། བིལ་གེ་ཊི་གི་ཨ་ནི་ཐེབས་རྩ་ཞིག་བཙུགས་གནང་ཤག་ར། ཐེབས་རྩ་འདི་སློབ་སྦྱོང་བྱས། གྷི་ལོ་བལ་གོ་ལ་ཁྱོན་ཡོངས་ཀྱི་བདེ་ཐང་སྒང་ལ་བྱས། དེ་ནང་བཞིན་པོ་ཝར་ཊི་ལབ་ན་ཉམ་ཐག་རེད་བ། རྦད་དེ་ཁ་ལག་ཟ་ཡ་མེད། བཏུང་ཡ་མེད་དེ་སྐྱོ་འདྲ་ཡོད་རེད་བ། དེ་ཚོ་ལ་རོགས་སྐྱོར་གནང་ཡ་བྱུང་བ་འོ་འདིའི་སྒང་ལ་ཐེབས་རྩ་ཞིག་བཙུགས་གནང་ཤག་ཟེར་བ། བིལ་གེ་ཊི་ཁོ་རང་རང་གི། དེ་ནང་བཞིན་གྱི་བིལ་གེ་ཊི་གི་གཏམ་བཤད་ཁ་ཤས་ནང་དུ་ཁོ་རང་གི་དུས་ཚོད་ལྷག་མ་ཡོད་རེད་བ། ལས་ཀ་བྱས་ནས་དུས་ཚོད་ལྷག་མ་ཚང་མ་དེབ་ཀློག་ནས་བསྡད་ཡོད་ཟེར་འདུག་དེབ་ཀློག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 ་དེ་ནས་ཁོ་རང་གི་ངོས་ནས་The Road Ahead འདུག་ངའི་མདུན་གྱི་ལམ་ཁ་ཟེར་མ་རེད་བོད་སྐད་ནང་ལ། ཕྱི་ལོ་1995འི་ནང་ལ་དེབ་ཅིག་བརྩམས་གནང་ཤག་དེ་ནས་2021་ལ་ཁོང་གིས་ཡང་དེབ་ཅིག་བྲིས་གནང་ཤག་རེད་བ། How to Avoid a Climate Disaster ཞེས་པ་དེ་བོད་སྐད་ནང་བསྒྱུར་བ་ཡིན་ན་གནམ་གཤིས་ཀྱི་གནོད་འཚེ་ལས་གཡོལ་ཐབས་ག་འདྲ་ཡོད་རེད་ཟེར་བ། འོ་འདི་དེབ་ཅིག་བྲིས་གནང་ཤག་2021་ལ། ཨ་ནི་དེ་ནས་My Beginnings ཁོ་རང་ད་མའི་ཀོ་རོ་སོཕ་དེ་བཙུགས་གནང་བ་རེད་བ། བཟོས་གནང་མཁན་ཁོ་རང་རེད་བ། འོ་འདི་ག་འདྲ་བཟོས་ཡོད་མེད་ད་དེ་འདྲ་ཅིག་ཡོད་རེད་བ། ལོ་རྒྱུས་ཅིག་འོ་འདི་2025་སྤྱི་ཟླ་2་པའི་ཚེས་པ་4་ལ་ཨ་ནི་དེབ་དེ་མར་པར་སྐྲུན་གནང་ཤག་བྱས་ཙང་ཁོ་རང་གི་དེབ་དེ་ཚོ་མི་མང་པོ་ཅིག་གིས་དགའ་པོ་གནང་ཡ་དང་ཨ་ནི་བསྟོད་བསྔགས་མང་པོ་ཞེ་པོ་ཅིག་རག་ཤག་ཟེར་བ། དམིགས་བསལ་གྱི་ཨ་རི་ལུང་པ་ལ་མཚོན་པ་ཡིན་ན་བསྔགས་བརྗོད་དང་གཟེངས་རྟགས་ཕུལ་གནང་ཡོད་པ། Presidential Medal of Freedoms་2016་ལོ་ལ་བྱ་དགའ་ཞིག་ཐོབ་གནང་ཤག་ཟེར་བ། དེ་ནས་ཁོ་རང་ད་འཛམ་བུ་གླིང་ནང་ལོགས་ལ་ཕྱུག་ཤོས་ཤིག་ཡོད་རེད་བ། འོ་འདི་སྤྱི་ལོ་1995་ནས་ཅིག་2007་བར་དུ་ཨ་ནི་འཛམ་གླིང་གོ་ལ་ཧྲིལ་པོའི་ནང་ལ་ཕྱུག་ཤོས་ཀྱི་མི་སྣ་དེ་ཆགས་བསྡད་ཤག་ཟེར་བ། ཁོ་སྤྱི་ལོ་1995འི་ནང་ཁོ་རང་གི་པེ་ཤག་དེ་ཨ་སྒོར་དུང་ཕྱུར་12.9་རེད་ཤག་རེད་བ། འོ་འདུག་བྱས་ད་ཁོ་རང་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་ཤོས་ཀྱི་མི་སྣ་དང་ཕྱུག་ཤོས་ཀྱི་མི་སྣ་ཅིག་ཆགས་བསྡད་ཤག་དེ་རྗེས་ནས་2008་ལོ་ལ་ཨ་ནི་ཁོ་རང་གི་དཔལ་འབྱོར་སྒང་ལ་དེ་ཞིག་དཀའ་ངལ་འཕྲད་ཡིན་ཟེར་བ། བྱས་ཙང་ཨ་ནི་གོ་ལ་ཁྱོན་ཡོངས་ཀྱི་མི་ཕྱུག་ཤོས་ཀྱི་ཨ་ནི་ཨང་དང་པོ་ནས་མར་ཟག་ཤག་ཟེར་བ། ད་ཁོ་རང་གི་མི་ཚེའི་ནང་ལ་འཛམ་བུ་གླིང་གོ་ལ་ཁྱོན་ཡོངས་ལ་ཕྱུག་ཤོས་ཀྱི་མི་སྣ་ཅིག་ཆགས་ཤག་ལབ་ནི་རྩོམ་པ་པོ་ཅིག་རེད་འདུག་སྐད་གྲགས་ཅན་གྱི་རྩོམ་པ་པོ་ཅིག་བྱས། དེ་ནང་བཞིན་གྱི་མའི་ཀོ་རོ་སོཕ་གི་སྦྱིན་བདག་ལ་ཡོད་ན་མེད་ན་ད་བཟོས་གནང་མཁན་དེ་ཁོ་རང་རེད་པ། བྱས་ཙང་ཁོ་རང་གི་མི་ཚེ་ཧྲིལ་པོའི་ནང་ལ་བྱ་བ་བཟང་པོ་མང་པོ་ཞིག་གནང་འདུག་དམིགས་བསལ་གྱི་སྐྱོ་པོ་ལ་རོགས་པ་གནང་ཡ་བྱས། ད་སྲིད་འཛིན་ཁྲོམ་འདི་སྲིད་འཛིན་གྱི་རྐུབ་བཀྱག་འདི་ག་སླེབས་ནས་བྱས། ཨ་རི་མེད་པ་བྱས་ཨ་རིའི་ཕྱི་ལོགས་ལ་ཡོད་པའི་རོགས་སྐྱོར་བྱས་ཀྱི་རོགས་དངུལ་འདི་མཚམས་བཞག་གནང་བ། མཚམས་བཞག་དུས་དམིགས་བསལ་གྱི་ལུང་པ་སྐྱོ་པོ་དེ་ཚོ་ལ་དཔེ་དཀའ་ངལ་འཕྲད་བསྡད་ཡོད་རེད་པ། དམིགས་བསལ་ནམ་རྒྱུན་ཨ་རི་ནས་ཅིག་རོགས་སྐྱོར་རག་བསྡད་དུས་ཁ་ལག་ཡིན་ནའི་འདྲ། སྨན་ཡིན་ནའི་འདྲ། སློབ་སྦྱོང་སྒང་ལ་ཡིན་ནའི་འདྲ། ག་འདྲས་ཅིག་རག་བསྡད་ཡོད་ནའི་དེ་རོགས་སྐྱོར་དེ་མཚམས་བཞག་དུས་ཨ་ནི་མི་མང་པོ་ཅིག་གི་འཕྲོད་བསྟེན་ལ་གནོད་འཚེ་ཕོག་ཡ་དང་ཨ་ནི་ཁ་ལག་ཟ་ཡ་མེད་པ་བྱས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་པ། ད་དཀའ་ངལ་དེ་འཕྲད་པའི་སྐབས་སུ་ཨ་ནི་བིལ་གེ་ཊི་ཁོང་གིས་ཁོ་རང་གི་ཐེབས་རྩ་ཡོད་རེད་པ། Gates Foundation ཟེར་བ་དེ་ནས་དེ་རིང་གསལ་བསྒྲགས་གནང་ཤག་ཟེར་བ། ཨ་རིའི་ཌོ་ལར་དུང་ཕྱུར་1.6་ཨ་ནི་སྨན་ཁབ་བརྒྱབ་པའི་བྱིས་པ་སྤུ་གུ་ཆུང་ཆུང་ལ་དེ་ལ་ཨ་ནི་རོགས་སྐྱོར་གནང་ཡིན་གསལ་བསྒྲགས་གནང་ཤག་ད་རོགས་སྐྱོར་དེ་ག་འདྲས་རེད་འདུག་ང་རང་ཚོ་གསན་གནང་ན། བིལ་གེ་ཊི་གི་ཐེབས་རྩ་ནས་ཨ་ནི་མི་སྐྱོ་པོ་སྤུ་གུ་སྐྱོ་པོ་སྤུ་གུ་ཆུང་ཆུང་དེ་འདྲ་ལ་དམིགས་བསལ་གྱི་སྤུ་གུ་ཆུང་ཆུང་ལ་ཨ་ནི་འགོག་སྨན་ཟེར་བ་ད་འགོག་ན་ཚ་མང་པོ་སླེབས་རེད་པ། འོ་འདི་འགོག་ཐབས་བྱེད་ཀྱི་སྨན་ཁབ་བྱས་པ་ཁབ་དེ་བརྒྱབ་ཡས་ལ་ཨ་ནི་ཨ་སྒོར་དུང་ཕྱུར་1.6་གནང་ཡིན་ཁས་ལེན་གནང་ཤག་རེད་པ། ཁོ་རང་གི་ཐེབས་རྩ་ནས་གོ་ལ་ཁྱོན་ཡོངས་ལ་གསལ་བསྒྲགས་གནང་ཤག་བིལ་གེ་ཊི་གི་ཐེབས་རྩ་ཞུ་བ་ཐེབས་རྩ་ནས་ཨ་ནི་ཨ་སྒོར་དུང་ཕྱུར་1.6་དེ་ལོ་རྗེས་ཀྱི་ལོ་5་ཡོད་རེད་པ། ད་ད་ལོ་ནས་འགོ་བཙུགས་བྱས་ལོ་5འི་ནང་ལ་གེ་ཝི་ཞེས་པའི་ཨ་ནི་ཚོགས་པ་ཞིག་འདུག་རེད་པ། བིལ་གེ་ཊི་གི་ཐེབས་རྩ་ནས་ཟེར་བ་གེ་ཝི་ཞེས་པའི་ཨ་ནི་ཚོགས་པ་ཞིག་འདུག་ཚོགས་པ་དེ་གོ་ལ་ཁྱོན་ཡོངས་ལ་མི་ཚང་ཟེར་ལུང་པ་སྐྱོ་པོ་སྐྱོ་པོ་སྐྱོ་པོ་འདྲ་ཡོད་རེད་པ། ས་དུང་ཕྱུར་1.8་ཀྱི་སྤུ་གུ་ལ་ནམ་རྒྱུན་ནས་བྱས་ཨ་ནི་ཁབ་བརྒྱབ་བསྡད་ཡོད་རེད་ཟེར་བ། ན་ཚ་འདྲ་མ་འདྲ་འགོག་ཐབས་བྱེད་ཀྱི་ཁབ་ཅིག་ཡོད་རེད་པ། འོ་འདི་བརྒྱབ་བསྡད་ཡོད་རེད། དེ་ནང་བཞིན་ལུང་པ་སྐྱོ་པོ་སྐྱོ་པོ་དེ་འདྲ་78་ལ་ཨ་ནི་རོགས་སྐྱོར་བྱེད་ཡོད་རེད། ཐེབས་རྩ་དེ་ཨ་ནི་མི་ད་ལྟ་བར་དུ་ས་ཡ་18.8་མི་ལིན་ཟེར་བ་ས་ཡ་18.8་ཨ་ནི་ཤི་ཡས་ལས་སྔོན་འགོག་བྱེད་ཐུབ་ཡས་བྱུང་བ། ད་ང་ཚོ་མི་ཚང་མ་སྐྱེ་རྒ་ན་འཆི་ད་རེད། དེ་ལས་ཡིན་ནའི་ལས་མི་མང་པོ་ཅིག་ན་ཚ་དེ་འདྲ་ནས་ན་བྱས་རེད་པ། ཌེང་གུ་ཕི་ཝར་ལབ་ད་འདྲ་ཡོད་རེད་པ། ན་ཚ་མང་པོ་ཅིག་ནས་ན་བྱས་ཨ་ནི་ཤི་མ་རན་གོང་ནས་ཤི་ཡས་བྱུང་བ། དམིགས་བསལ་གྱི་ཨ་ནི་སྤུ་གུ་ཆུང་ཆུང་དེ་འདྲ་གྲོངས་ཡས་བྱུང་བ། འོ་དེ་འདྲས་ཀྱི་ཐེབས་རྩ་ཞིག་འདུག་རེད་པ། གེ་ཝི་ལབ་ཅིག་འོ་དེ་ལ་ཨ་ནི་བིལ་གེ་ཊི་ཚོགས་པ་ནས་ ཨ་སྒོར་1.6་གནང་ཡ་རེད་ཤག་ཟེར་བ། དུང་ཕྱུར་1.6་གནང་བྱས། ཨ་ནི་མ་འོངས་པའི་ལོ་ལྔའི་ནང་2025་ནས་བྱས་ད་2130་བར་དུ་རྒྱལ་བའི་ཞེས་པའི་ཚོགས་པ་དེའི་མཉམ་དུ་ཨ་ནི་མཉམ་འབྲེལ་གནང་བྱས་མི་སྐྱོ་པོ་དབུལ་པོ་དེ་ཚོ་ལ་ཁབ་བརྒྱབ་ཡ་ཡིན་ཟེར་བ། ན་ཚ་སྔོན་འགོག་བྱེད་ཀྱི་ཁབ་བརྒྱབ་ཡ་ཡིན་གསུངས་ཤག་རྒྱལ་བའི་ཞེས་པའི་ཚོགས་པ་འདི་དང་མཉམ་ལས་གནང་བྱས་ཁོང་ལ་རྒྱབ་སྐྱོར་སྦྱིན་བདག་ཐོན་ཡ་འདི་རྒྱུ་མཚན་སྤུ་གུ་མང་པོ་ཅིག་ཤི་གི་ཡོད་རེད་ཟེར་བ། གོ་ལ་ཁྱོན་ཡོངས་ལ་ཁོང་ཚོ་ཨ་ནི་ཤི་ཡས་འདི་ད་ན་ཚ་འདྲ་མ་འདྲ་ན་བྱས་རེད་བ། དམིགས་བསལ་གྱི་སྲིད་འཛིན་ཁྲོམ་གྱིས་ཨ་ནི་རོགས་དངུལ་མཚམས་བཞག་སོང་ང་། མཚམས་བཞག་པའི་རྗེས་ལ་ཨ་ནི་སྤུ་གུ་དེ་ཚོ་ད་ནམ་རྒྱུན་ཁབ་རྒྱག་ཡ་དང་སྨན་རག་ཡ་དང་ཁ་ལག་རག་ཡ་དང་དེ་ཚོ་མ་རག་པའི་རྐྱེན་གྱིས་དེ་བས་ཀྱང་སྔོན་མ་ལས་མང་པོ་གྲོངས་ཀྱི་ཡོད་ནའི་དེ་བས་ཀྱང་མང་བ་གྲོངས་ཀྱི་ཡོད་རེད། བྱས་ཙང་ཨ་ནི་བིལ་གེཊ་ཁོ་རང་གིས་ཨ་ནི་ཉི་མ་དེ་རིང་ནས་བྱས་པ་མ་འོངས་པའི་ལོ་ལྔའི་ནང་ལ་ཨ་ནི་རྒྱལ་བའི་ཞེས་པའི་ཚོགས་པ་འདི་ལ་རོགས་སྐྱོར་གནང་གི་ཡིན་ཁོ་རང་གིས་འདུག་བྱས་ནས་གསལ་བསྒྲགས་གནང་ཤག་སྲིད་འཛིན་ཁྲོམ་གྱི་གཞུང་། Trump administration ཟེར་བ། ཁ་སང་དེ་རྒྱལ་བའི་ཞེས་པ་འདི་ལ་ས་ཡ་300་མི་ལིན་ཟེར་བ། ས་ཡ་300་ཨ་ནི་པེ་ཤག་འདི་རོགས་དངུལ་འདི་སྤྲད་མེད། སྔོན་མ་སྲིད་འཛིན་ཁྲོམ་ཁོ་རང་སྲིད་འཛིན་གྱི་གོ་གནས་འདི་ག་མ་ཕེབས་སྔོན་ལ་རྒྱལ་བའི་ཞེས་པའི་ཚོགས་པ་ཞིག་འདུག་ག་འོང་འདི་ལ་ཐེབས་རྩ་འདི་ལ་ཨ་རི་གི་རོགས་དངུལ་གནང་གི་ཡོད་ཟེར་བ། ལོ་རྟག་པར་རེ་བཞིན་སྤུ་གུ་མང་པོ་ཅིག་ལ་ཁབ་རྒྱག་དགོས་རེད་བ། ཁབ་རྒྱག་དགོས་དུས་དངུལ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་ཟེར་བ། ལུང་པ་མང་པོ་ཅིག་སྤུ་གུ་ས་ཡ་མང་པོ་ལ་ཁབ་རྒྱག་དུས་འོང་དེ་ནམ་རྒྱུན་རོགས་པ་བྱས་ལོ་ལྟར་ཨ་རི་གི་ས་ཡ་300་300་མི་ལིན་ཟེར་འདུག་འོང་དེ་སྲིད་འཛིན་ཁྲོམ་གཞུང་ལ་ཕེབས་ནས་བྱས་དེ་རོགས་དངུལ་དེ་བཀག་བཞག་པ་རེད་ས། བཀག་པའི་རྐྱེན་གྱིས་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་དུས་གོ་ལ་ཁྱོན་ཡོངས་ལ་དམིགས་བསལ་གྱི་མི་སྐྱོ་པོ་དེ་ཚོ་རེད་བ། ཨ་ནི་བིལ་གེཊ་ཁོ་རང་གིས་དང་བླངས་བྱས་ནས་རོགས་སྐྱོར་གནང་ཡ་ལ་ནི་ཁས་ལེན་གནང་ཤག་དེ་ནས་རྒྱལ་བའི་ཞེས་པའི་ཚོགས་པ་ཞིག་འདུག་ག་ད་ལྟ་ཁབ་བརྒྱབ་ཡ་དང་ན་ཚ་སྔོན་འགོག་བྱས་ཁབ་བརྒྱབ་ཡ་གི་ཚོགས་པ་དེ་གི་ཨ་ནི་ཚོགས་གཙོ་འབྱོར་བ་སེ་ན་ནི་ཤར་ཟེར་འདུག་པ། ཁོང་གིས་ནི་ཤར་ཐར་ལ་ཁོང་གིས་ག་རེ་ཟེར་འདུག་སྲིད་འཛིན་ཁྲོམ་གྱིས་ཨ་རིའི་ངོས་ནས་རོགས་སྐྱོར་དེ་མ་དངུལ་དེ་བཀག་སྡོམ་བྱས་པའི་བཀག་པའི་རྗེས་སུ་ཟེར་བ། གོ་ལ་ཁྱོན་ཡོངས་ལ་ཨ་ནི་སྤུ་གུ་གྲོངས་ཡས། ན་ཚ་ན་བྱས་རེད་བ། ན་ཚ་ན་བྱས་ཨ་ནི་མི་ས་ཡ་1.2་གྲོངས་ཀྱི་ཡོད་རེད་ཟེར་བ། ད་སྔོན་འགོག་གི་ཁབ་དང་འཚོ་བཅུད་ཀྱི་ཁ་ལག་དང་དེ་འདྲ་མེད་པའི་རྐྱེན་གྱིས་ཨ་ནི་འདུག་གྲོངས་ཀྱི་ཡོད་རེད་གསལ་བསྒྲགས་གནང་ཤག་དམིགས་བསལ་གྱི་ཚོགས་པ་དེའི་ཚོགས་གཙོ་དེ་ག་རེ་ཟེར་འདུག་ན་ཚ་གཉིས་འདུག་རེད་བ། ཁྱེད་རང་ཚོ་གསན་དང་། Diphtheria, measles. མི་སལ་སི་ན་ཚ་དེ་གཉིས་གཉིས་རྐྱེན་པས་ཨ་ནི་ད་གོ་ལ་ཁྱོན་ཡོངས་ལུང་པ་སྐྱོ་པོའི་མི་ས་ཡ་1.2་ཐོལ་པ་ཤི་བ་རེད་ཟེར་བ། ཨ་ནི་ནམ་རྒྱུན་ལོ་རྟག་པར་རེ་བཞིན་ཨ་རི་གི་རོགས་དངུལ་འདི་རག་ཙང་ཨ་ནི་རྒྱལ་བའི་ཞེས་པའི་ཚོགས་པ་ཞིག་འདུག་འོང་དེ་ཁབ་རྒྱག་ག་འགྲོ་གི་ཡོད་ཟེར་བ། གོ་ལ་ཁྱོན་ཡོངས་ལ་སྐོར་ར་བརྒྱབ་བྱས་ཨ་ནི་ད་ཨ་རི་གི་རོགས་སྐྱོར་མེད་པའི་རྐྱེན་གྱིས་ན་ཚ་དེ་གཉིས་ན་བྱས་རེད་བ། ཨ་ནི་གྲོངས་པ་རེད། གསར་ཁང་ནང་མཉམ་སྤྱོད་གནང་ཤག་བྱས་ཙང་ད་ལྟ་བིལ་གེཊ་ཐེབས་རྩ་ནས་ཨ་ནི་རོགས་སྐྱོར་གནང་ཡ་དེ་མ་དངུལ་དེ་མི་ས་ཡ་1.2་ལས་མང་སྐྱབས་ཐུབ་རེད་ཟེར་བ། དེ་ནང་བཞིན་བིལ་གེཊ་ཁོ་རང་གིས་ཨ་ནི་ནམ་རྒྱུན་རོགས་པ་གནང་ཡ་བྱས་པ་འཕྲོད་བསྟེན་སྒང་ལ་འདི་གཅིག་པོ་མ་རེད་ཤག་ཁབ་རྒྱབ་པའི་སྔོན་འགོག་རྒྱབ་པའི་བྱས་པ་འདི་གཅིག་པོ་མ་རེད་ཤག་ཁོ་རང་གིས་ནམ་རྒྱུན་གྱི་ཨ་ནི་HIV ཨེཌ་སི་ལབ་བྱས་པ་ཨེཌ་སི་ལབ་ན་ཚ་བྱས་པ་ད་ཕོ་མོ་བར་གྱི་ལུས་འབྲེལ་བྱས་ནས་འདྲ་ཉི་མ་པིའུ་ནས་སླེབས་ཀྱི་རེད་ཟེར་ན་ཚ་བྱས་པ་ཨ་ནི་ཁྲག་ནས་ཁྲག་བརྒྱུད་བྱས་ན་ཚ་འདི་འགོ་ཡ་བྱས། དེ་ནས་ཊུ་བར་ཀུ་ལོ་སི་ཊི་བི་ལབ་གློ་ནད་ཀྱི་ན་ཚ་བྱས་པ་འོང་འདི་བྱས། མ་ལེ་རི་ཡ་ལབ་འདི་བྱས། ན་ཚ་མང་པོ་ཅིག་ཨ་ནི་བིལ་གེཊ་གིས་ལོ་ལྟར་རེ་བཞིན་2002་ནས་བྱས་ཨ་ནི་བི་ལིན་དུང་ཕྱུར་3.2་ཌོ་ལར་ཨ་སྒོར་འདི་འདྲས་ད་གོ་ལ་ཁྱོན་ཡོངས་ལ་ལུང་པ་སྐྱོ་པོ་ལ་རོགས་རམ་གནང་གི་ཡོད་རེད་ཟེར་བ། དེ་ནང་བཞིན་སློབ་སྦྱོང་སྒང་ལ་ཨ་ནི་བིལ་གེཊ་ཁོ་རང་གི་ཐེབས་རྩ་ནས་ལུང་པ་སྐྱོ་པོ་མང་པོ་ཅིག་ལ་སློབ་གྲྭའི་སློབ་སྦྱོང་སློབ་ཡོན་གནང་ཡ་དང་སློབ་གྲྭ་རྒྱབ་ཡ་དང་རོགས་པ་མང་པོ་ཅིག་གནང་གི་ཡོད་རེད། དམིགས་བསལ་གྱི་བུ་མོ་རེད་པ། Girls Education ཟེར་བ་མང་པོ་ཅིག་ཨ་ནི་སློབ་སྦྱོང་གནང་ཡ་གི་གོ་སྐབས་གནང་ཡོད་རེད་བིལ་གེཊ་གིས། ད་བིལ་གེཊ་ཁོ་རང་མཚོན་པ་ཡིན་ན་གོ་ལའི་གི་གནམ་གཤིས་ཟེར་བ་འདི་ག་ལ་དོ་སྣང་ཤུགས་ཆེན་པོ་ཡོད་རྒྱུ་ཅིག་རེད་འདུག་བ། བྱས་ཙང་2015་ནས་བྱས་ཁོ་རང་གི་ཐེབས་རྩ་ཞིག་འདུག་རེད་བ། ཡང་བིལ་གེཊ་གི་ཨེ་ནར་ཇི་ལབ་དེ་ཁོར་ཡུག་གི་སྲུང་སྐྱོབ་བྱས་བྱས་པ། ཨ་ནི་བིལ་གེཊ་གིས་གོ་ལའི་གི་ཚ་གྲང་དང་དེ་འདྲས་ཀྱི་སྒང་ལ་དོ་སྣང་ཆེན་པོ་བྱས། དེ་ནས་ཞིང་ཁའི་སྒང་ལ་དཔེ་དོ་སྣང་ཆེན་པོ་ཡོད་རེད་ཟེར། ཁོ་རང་གི་དམིགས་བསལ་གྱི་ད་ལྟ་ཨ་ཧྥི་རི་ཀ་ནང་ལོགས་ལ་ཨ་ནི་ཞིང་ལས་བྱས་བྱས་པ་འོང་དེའི་སྒང་ལ་ཨ་ནི་ཡང་འགྲོ་སོང་མང་པོ་ཞིག་དང་སྦྱིན་བདག་མང་པོ་ཞིག་ཐོན་བསྡད་ཤག་རེད་བ། དེ་ནས་Digital Financial Service for the Poor ལབ་ཞིག་འདུག་འོང་དེ་ཨ་ནི་ཁ་པར་ཐོག་ནས་ཨ་ནི་པེ་ཤག་བཏང་ཡ་ཞུ་བ། འོང་དེ་འདྲ་བཏང་བྱས་ཨ་ནི་མི་སྐྱོ་པོ་ལ་རོགས་སྐྱོར་བྱས་ཞུ་བ། ལུང་པ་མང་པོ་ཅིག་ནང་ལ་དེ་འདྲས་ཀྱི་ཨ་ནི་དཔལ་འབྱོར་ཡར་རྒྱས་བཏང་ཡ་གི་རོགས་པ་བྱེད་ཀྱི་འདུག་དེ་ནང་བཞིན་སྨན་ཐོག་ནས་རེད་བ། རི་སར་ཆི་རེད་བ། ཉམས་ཞིབ་བྱས་དང་ཨ་ནི་ཀེན་སར་གྱི་ན་ཚ་ཡོད་རེད་བ། སྨན་དང་དེ་འདྲ་མང་པོ་ཅིག་སྒང་ལ་རོགས་སྐྱོར་གནང་ཡ་དང་། དམིགས་བསལ་གྱི་པོ་ལི་ཡོ་ལབ་ཞིག་འདུག་འོང་འདི་མེད་པ་བཟོ་ཡ་ཆེད་དུ་ཨ་ནི་ཁོ་རང་གིས་ས་ཡ་5་སྐོར་འགྲོ་སོང་བཏང་ཡོད་རེད། པོ་ལི་ཡོ་ལབ་དེ་ན་ཚ་མེད་པ་ཆགས་ཡ་ཆེད་དུ། འོང་འདྲ་ཤ་ད་ཚོགས་པ་མང་པོ་ཞེ་པོ་ཅིག་འདུག་རེད་བ། བིལ་གེཊ་ཁོ་རང་གིས་ཨ་ནི་མི་ཚེ་ཧྲིལ་པོའི་ནང་ལ་ཁོ་རང་གིས་དཀའ་ལས་བརྒྱབ་བྱས་སློབ་སྦྱོང་བྱས་བྱས་རེད་བ། གསར་གཏོད་ཀྱི་རྣམ་པ་བྱས་འདི་ཡག་པོ་བྱུང་བྱས་ཨ་ནི་དེབ་རང་བྲིས་སློབ་སྦྱོང་བྱས་ཨ་ནི་མི་ཁྱོན་ཡོངས་ལ་རོགས་པ་མང་པོ་ཞེ་པོ་ཅིག་གནང་ཤག་ཞུ་ཡ་ཡིན། འོང་འདྲ་ཤ་དེ་རིང་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་དེ་མཇུག་བསྡུ་ཡ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་མཇལ་ཡོང་། ག་ལེ་བཞུགས་གོ།